ཨོ་ལྷན་རྒྱས་ཁམས་བཟང་། དེ་རིང་ང་ཚོ་མུ་མཐུད་ནས་སློབ་ཚན་A0L2 15, les petites phrases et expressions de tous les jours, partie 15. རྒྱུན་དུ་བེད་སྤྱོད་བྱེད་པའི་ཧྥ་རན་སི་སྐད་བརྗོད་པ་དང་ཚིག་འབྲུ་ཐུང་ཐུང་དེ་སྐད་ཆ་བཤད་སྟངས་དུམ་བུ་15པ། ཁྱེད་རང་སྐྱིད་པོ་ཆགས་ཀྱི་རེད། ཁྱེད་རང་སྐྱིད་པོ་ཆགས་རྒྱུ་རེད་ལབ་ན། Tu vas être en retard. Tu vas être en retard. སྐྱིད་པོ་ཆགས་པ། En retard. རྒྱུ་རེད། Va être. ཁྱེད་རང་ལབ་ན་tu. Tu vas être en retard. ཁྱེད་རང་རྗེས་ལུས་རྒྱུ་རེད། ཁྱེད་རང་རྗེས་ལུས་རྒྱུ་རེད། དེ་གཅིག་པ་གཅིག་རྐྱང་རེད། དེ་ཞེ་ས་ལབ་ན། Vous allez être en retard. ཨོ་ཡ། ཞེ་ས་ལབ་ན། Vous allez être en retard. Vous allez, དེ་liaison བྱེད་དགོས་རེད། Vous allez être en retard. 85. ཁྱེད་རང་གིས་ག་འདྲས་བྱེད་ཀྱི་རེད། ཁྱེད་ཀྱིས་རྒྱུན་ལྟར་བྱ་རྒྱུ་ཡིན། Comment tu vas faire? གྲོགས་པོ་ལ་ལབ་ན། Comment ཟེར་ན་ནི་ག་འདྲས། Tu ཟེར་ན་ནི་ཁྱེད་རང་གིས། Vas faire བྱེད་ཀྱི་རེད། ཁྱེད་ཀྱིས་རྒྱུན་ལྟར། རྒྱུན་ལྟར་ཡང་comment བྱ་རྒྱུ་ཡིན། Vas faire. Comment tu vas faire? ཞེ་ས་ལབ་ན། Comment vous allez faire? Comment vous allez faire? དེ་ཁ་སྐད་ཡིན་ན་ཡང་ཞེ་ས། དེབ་ནང་ལོགས་ལ་ནི། Comment allez-vous faire? དོན་དག་གཅིག་པ་གཅིག་རྐྱང་རེད། དེ་ལན་དུ། Je ne sais pas comment faire. Je ne sais pas comment faire. Faire. Comment faire. Je ne sais pas. Je ne sais pas comment faire. ངས་ག་འདྲས་བྱེད་དགོས་མེད་ཤེས་ཀྱི་མེད། ངས་ག་འདྲས་བྱེད་དགོས་མེད་ཤེས་ཀྱི་མི་འདུག་ངས་རྒྱུན་ལྟར་བྱེད་དགོས་པ་མི་ཤེས། Je ne sais pas comment faire. 86 རེད་བ། འདི་ལ། དེ་རྗེས་ལ་དེ་87. Vous n'avez qu'à prendre le prochain bus. Vous n'avez qu'à prendre le prochain bus. ཁྱེད་ཀྱིས་སྤྱི་སྤྱོད་རླངས་འཁོར་རྗེས་མ་བསྡད་ན་འགྲིག་གི་རེད། ཁྱེད་ཀྱིས་ཟེར་ན་ནི་vous། སྤྱི་སྤྱོད་རླངས་འཁོར་bus། རྗེས་མ་le prochain། Le prochain bus ལབ་ན་སྤྱི་སྤྱོད་རླངས་འཁོར་རྗེས་མ། Prendre le prochain bus། སྤྱི་སྤྱོད་རླངས་འཁོར་རྗེས་མ་ནང་ལ་བསྡད། ནང་ལ་འགྲོ། Vous n'avez qu'à། དེ་ལབ་སྟངས་འདི། Vous n'avez qu'à། དེ་ཁོ་ན་བྱས་ན་འགྲིག་གི་རེད། qu'à ཟེར་ན་དེ་ཁོ་ན། དོན་དག་ཡོད་རེད། ཡིན་ནའང་བོད་སྐད་ཐོག་ལ་ལབ་སྟངས་འདི་ཡོད་མ་རེད། དེ་ན་འགྲིག་གི་རེད། Vous n'avez qu'à prendre le prochain bus. ཨ་ནི་གྲོགས་པོ་ལ་སྐད་ཆ་བཤད་ན། Tu n'as qu'à prendre le prochain bus. ཁྱེད་ཀྱིས་སྤྱི་སྤྱོད་རླངས་འཁོར་རྗེས་མ་བསྡད་ན་འགྲིག་གི་རེད། དེ་མགྱོགས་པོ་ལབ་དུས། མགྱོགས་པོ་ལབ་ན། T'as qu'à prendre le prochain. དེ་bus ལབ་མ་ལབ་ན་ཡང་འགྲིག་གི་རེད། T'as qu'à prendre le prochain. T'as qu'à prendre le prochain. དེ་ལན་དུ། 88. Je vais essayer. Je vais essayer. ངས་ཐབས་ཤེས་བྱེད་ཀྱི་ཡིན། ངས་རླངས་འཁོར་རྗེས་མ་བསྡད་ཐུབ་པ་བྱེད་ཀྱི་ཡིན། ཡང་ན་ངས་ཚོད་ལྟ་བྱེད་ཀྱི་ཡིན། Je vais essayer. Essayer.